པར་ས་ཡིག་འཇག་མ་ཞིག་བྱས་བྱས། ཨེ་ནི། ཅིག་དངུལ་གྱིས་བཟོས་བཞག་པའི་གྲུ་གཟིངས་ཅིག་བྱས། ཨེ་ནི་དེ་ནས་ཨ་ད་ཆུ་ཚོད་ཅིག་ཨོ་དེ། འོ་ད་རོ་སི་ཝེལ་གྱི་ཨེ་ནི་ཕྱག་རྟགས་དེ་འོ་ད་ཆུ་ཚོད་དེ་ད་ཨེ་ནི་དེ་གི་ཨ་ད་ཟེར་ཡག་གི་དངུལ་གྱི་གྲུ་གཟིངས་བྱས། ཨེ་ནི་དེ་དུས་ཕྱག་བྲིས་ང་དོ་སྣང་ཟེར་མ་བྱུང་། དེ་དུས་ང་ཆུང་ཆུང་རེད་པ་ད། ཆུ་ཚོད་དེ་ང་དོ་སྣང་ཤ་བྱས་པ་རེད། དེ་ཨེ་ནི་ཆུ་ཚོད་དེ་དེ་ནས་ད་ང་ཉར་བསྡད་ཀྱི་ཡོད་རེད། ཨེ་ནི། གཞུག་གུ་ང་ཚར་གཅིག་ཨ་མི་རི་ཀ་ཕྱིན་པའི་ཁ་ཐུག་ལ་ཡ། ཨེ་ནི། དེ་ནན་སི་ཕེ་ལོ་སི་གི་ཆུ་ཚོད་དེ་སྐྱེལ་བྱུང་། གཞུག་གུ་ཁོང་ཆུ་ཚོད་དེ་མཐོང་དགོས་ཡོད་གསུངས་འདུག་བྱས། ང་ཐེངས་མ་གཅིག་ཨ་མི་རི་ཀ་ཕྱིན་པའི་ཁ་ཐུག་ལ་ང་ཆུ་ཚོད་དེ་འཁྱེར་བྱས། ནན་སི་ཕེ་ལོ་སི་ལ་ཡ་བསྟན། ཨེ་ནི་དེ་དུས་ང་ཚོ་མཉམ་དུ་ཡོད་དེ་ང་ཚོ་མི་རུ་ཕལ་ཆེར་བཅུ་གྲངས་ཤིག་མེད་འགྲོ། དེའི་ཚང་མ་ལོག་ཀྱང་ནན་སི་ཕེ་ལོ་སི་དེ་བསྟན་བྱས། དེ་དུས་བྱུང་བ་རེད། བྱས་ནས་ད་གང་ལྟར་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ཅིག་ད་42ནས་བྱས་ནས་སྔ་ཚད་ཅིག་ནས་གང་ལྟར་འབྲེལ་བ་ཆགས་བསྡད་པ་ཅིག་དེ་འདྲ་ཆགས་བསྡད་ཡོད། ཨེ་ད། དེའི་རྗེས་ལ་ཡ་ཨེ་ནི་ང་ཨ་མི་རི་ཀ་དངོས་སུ་ཕ་གིར་སླེབས་ཡག་གི་གོ་སྐབས་བྱུང་ནས། དེ་ནས་ཨེ་ནི་ཨ་རིའི་སྲིད་འཛིན་སྔ་རྗེས་མང་པོ་ཅིག་ང་མཇལ་ཡག་བྱུང་ཡོད་རེད། ལྷག་པར་དུ་ཨོ་བྷ་མ་ཁོང་རང་ཞི་བདེའི་གཟེངས་རྟགས་རག་བསྡད་པ་ཅིག་རེད། ཅིག་དངོས་གནས་རང་ཅིག་ཁོང་གིས་ཨ་འདྲ་དེ་དུས་ཡི་གེ་ཟིན་བྲིས་དེ་ང་སྤྲད་བྱས། ཟིན་བྲིས་རུ་རེད། ཀོ་པི། སྔོན་མ་ཨ་འདྲ་རོ་སི་ཝེལ་གནང་བྱས་པའི་ཨ་འདྲ་ཡི་གེ་དེ་ངོ་བཤུས་དང་། ཡང་དེའི་གཞུག་གུ་ཊུ་རུ་མེན་གྱི་ཡང་ཕྱག་བྲིས་ཅིག་འདུག་དེ་ངོ་བཤུས་དེ་ཨོ་བྷ་མ་གིས་གནང་སོང་། དེ་དུས་ཟེར་བ་ད་དེའི་དེ་དཔང་རྟགས་རང་རེད། ད་ལོ་བཅུ་ཕྲག་མང་པོ་ཅིག་གི་རིང་ལ་ང་ཚོ་དམིགས་བསལ་གྱི་ད་འབྲེལ་བ་ཡོད་དོ་ཅིག་ད་ཨ་མི་རི་ཀའི་སྲིད་འཛིན་གྱི་ཐོག་ནས་སྔ་རྗེས་བོད་དོན་ཐོག་ལ་ཤ་ཚ་དང་རྒྱབ་སྐྱོར་ཨེ་ནི་སེམས་ཁུར་ཡོད་བསྡད་པ་ཅིག་གི་ད་མཚོན་བསྡད་འདུག་ས་རེད། བྱས་ཙང་ཨེ་ནི་ད་རེས་དེའི་དུས་ཚོད་དེ་ཨེ་ནི་ད་ང་ཨེ་ནི་མི་ལོ་རྒན་ལོ་80 ད་84ད་ལ་ཉེ་བ་ཅིག་གིས་ཨེ་ནི་འདས་པའི་ལོ་རྒྱུས་དེ་ཡ་རྗེས་སུ་དྲན་པའི་ཐོག་ནས་ཨེ་ནི་ངས་ངོ་ཤེས་པའི་ད་མི་མང་པོ་ཅིག་ད་འདས་ཚར་རེད། རེད་དེ་ཡིན་ནའི་དེའི་དེ་ཅིག་དངོས་གནས་ཅིག་ཤ་ཚ་སེམས་ཁུར་བྱས་བཞག་པའི་འབྲས་བུ་དེ་ད་ལྟ་ཡིན་ནའི་བསྡད་ཡོད་རེད། ཨ་ནི་བོད་རྒྱ་ཆེ་མི་མང་གི་བསམ་བློའི་ནང་ལ་ཡ་དངོས་གནས་ཅིག་ད་བོད་པ་ལ་ཤ་ཚའི་ཐོག་ནས་རྒྱབ་སྐྱོར་གནང་མཁན་དེའི་དེ་གི་བཀའ་དྲིན་ནམ་ཡང་བརྗེད་ཀྱི་མ་རེད། བྱས་དེ་འདྲ་ཡིན་དུས་ཨེ་ནི་ད་རེས་གོ་སྐབས་དེ་ཁྱེད་རང་ཚོ་དེ་ཨེ་ནི་ཨ་མི་རི་ཀ་ལ་ཡ་བཀའ་དྲིན་རྗེས་སུ་དྲན་པའི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་ག་དུས་ཨེ་ནི་ང་རས་འོ་ད་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨེ་ད་ག་རེད་ཡ།